དེའུ་ཁྱེད་རང་ནད་དུག་འགོས་ཡོད་བསམ་ཤེས་ཀྱི་མི་འདུག་གས། ད་ཁྱེད་རའི་ནད་དུག་གི་བསྟན་པ་ནུབ་འགྲོ་ཡོད་རེད། ཡ། ཀྱེ་བེའུ། ཁྱེད་རའི་ཀ་པི་དེ་ག་ནས་བྱུང་། ཁྱེད་རའི་ཀ་པི་དེ་ག་ནས་བྱུང་། ངས་དེ་ང་ཚོ་དུས་རྒྱལ་དུག་རླངས་ཀུང་སིས་གསར་དུ་བཟོས་པའི་ཐོན་རྫས་PA.2.76། ཨིན་ཇིའི་ཐོག་ནས་བཤད་པ་ཡིན་ན་པོ་རན་ཆིའུ་ཨེ་སི་མ་ས་དེ་རེད། ད་དུང་ཨིན་ཇིར་སྐྱག་པ་བྱས། ངས་དེ་སངས་རྒྱས་སྨན་བླའི་གནང་རྒྱུ་ཡིན། མེད་མི་མ་ཤོད་ཀྱེ། ཡིད་ཆེས་མི་འདུག་གས། འཛམ་གླིང་འདི་སྒང་བུམ་པ་དེ་འདྲ་བ་གཉིས་ལས་ཡོད་མ་རེད། ཁྱེད་རའི་དེ་ནད་དུག་ལེན་ཡག་རེད། ངས་དེ་ནད་དུག་བསྡུ་ཡག་རེད་ད། ནད་དུག་བསྡུ་ཡག་ཞིག་དང་རྒྱུས་མེད། དེ་ལས་ངས་ཁྱེད་རའི་མིག་ནད་ཕོད་ན་ཁྱེད་རས་ཨ་ལན་ལོག་ཕོད་འདུག་གས། ཨ་ལས་ལོག་ཕོད་པ། ཀྱེ་བེའུ། ང་དེ་ཡོད། ཡ། ཀྱེ་བེའུ། ད་ཁྱེད་རང་ག་རེ་བྱེད་ཡ་ཡོད། ཀྱེ་རྐུ་མ་མོ། ད་ཁྱེད་རའི་ནད་དུག་མཇུག་སྒྲིལ་བ་རེད། ཁྱེད་རའི་ནད་དུག་ཀ་པི་དེ་ངའི་བདུད་རྩིའི་ཀ་པི་མཐོང་ཙང་ངོ་ཚ་ཐག་ཆོད་པ་རེད། ཀྱེ་བེའུ། ང་དེ་ཡོད། དེ། ཀྱེ་ཏོག་དབྱིབས། ཨོ། ད་ཏོག་དབྱིབས་ཁྱེད་མི་ཡུལ་ལ་གནོད་སྐྱེལ་ཡ་མཇུག་སྒྲིལ་བ་རེད། བེའུ་ཁྱེད་རང་ནད།